ད་དེ་ནས་མར་ད་ལྟ་ངས་ད་གིན་ང་ཚོ་ལས་ཁོ་རང་ལས་ངོ་བོ་ཐ་དད་པའི་ཨ་ནི་བྱེད་པ་པོ་དགོས་རེད་ལབ་རེད་བ། བྱས་ཙང་ལས་ག་ལབ་དགོས་རེད། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས་བྱེད་པོ་དང་དེའི་བྱེད་པ་གཉིས་པོ་དངོས་པོ་བདག་ལབ་ཚར་བ། དེ་ཡིན་དུས་ད་ལྟ་དེ་གཟིགས་ཡ། འབྲོག་པ་ཡིས་མར་དང་འོ་མ་བསགས་ལབ་པ་ཡིན་ན། བསགས་བྱ། ཨ་ནི་མར་དང་བསགས་བྱ་མར་དང་འོ་མ་རེད། ལས་མར་དང་འོ་མ་རེད། བསགས་ཡ་དེ་མར་དང་འོ་མ་རེད་བ། ཨ་ནི་མར་བསགས་ཡ་མར་དང་འོ་མ་དེ་ལས་ངོ་བོ་གཞན་པའི་བྱེད་པ་པོ་འབྲོག་པ་འདུག་བ། བྱས་ཙང་ལས་དེ་ལས་ངོ་བོ་ཐ་དད་པའི་བྱེད་པ་པོ་འདུག་བ། ཨ་ནི་སྐབས་དེ་འབྲོག་པ་དེ་ག་རེ། དངོས་པོ་བདག་རེད། བྱེད་པ་པོ་འབྲོག་པ། འབྲོག་པའི་གི་ཨ་ནི་ལག་པ་དང་དེ་ཚོ་བྱེད་པ་ཆགས་ཀྱི་རེད་བ། ཁོ་གཉིས་གཉིས་དངོས་པོ་བདག་རེད་བ། དགེ་འདུན་པས་ནང་པའི་གཞུང་ལུགས་སྦྱངས་ལབ་པ་ཡིན་ན། སྦྱང་ཡ་དེ་ནང་པའི་གཞུང་ལུགས་རེད། ལས་ནང་པའི་གཞུང་ལུགས་དེ་བཞག་དགོས་ད་འདི་དེ། ལས་ནང་པའི་གཞུང་ལུགས་དེ་ལས་ངོ་བོ་ཐ་དད་པའི་བྱེད་པ་པོ་དགེ་འདུན་པ་འདུག་བ། བྱས་ཙང་དགེ་འདུན་པས་ནང་པའི་གཞུང་ལུགས་སྦྱངས། བྱས་ཙང་ག་རེ། འདི་དངོས་པོ་བདག་ཆགས་སོང་བ། དགེ་འདུན་པ་དངོས་པོ་བདག་ཆགས་སོང་བ། ད་དེ་ནི་དངོས་པོ་བདག་གཞན་ཡོད། ད་འབྲོག་པ་དངོས་པོ་བདག་རེད། མར་དང་འོ་མ་དངོས་པོ་གཞན་རེད། དགེ་འདུན་པ་དངོས་པོ་བདག་རེད། ནང་པའི་གཞུང་ལུགས་དངོས་པོ་གཞན་རེད། སྐབས་དེ། ཤིང་མཁན་པས་ནགས་སུ་ཤིང་བཅད་ལྟ་བུ། ལས་སམ་བྱ་བའི་ཡུལ། ཤིང་དེ་ལས་ངོ་བོ་ཐ་དད་པའི་ཤིང་མཁན་དེ་འདུག་བ། བྱས་ཙང་ཤིང་མཁན་དངོས་པོ་བདག་རེད། ཤིང་དངོས་པོ་གཞན་རེད། བཅོམ་ལྡན་འདས་ཀྱིས་ཆོས་གསུངས། ལས་སམ་བྱེད་པ་པོ་ལས་སམ་བྱ་བའི་ཡུལ་ཆོས་བྱེད། གསུང་བྱའི་ཆོས་དེ་ལས་ཨ་ནི་ངོ་བོ་ཐ་དད་པའི་གསུང་མཁན་སྟོན་པ་བཅོམ་ལྡན་འདས་འདུག་བ། མཁྱེན་སོང་ང་། ད་སྟོན་པ་བཅོམ་ལྡན་འདས་དངོས་པོ་བདག་ཆགས་པའི་སྐབས་དེ། ཁ་ལོ་པས་སྣུམ་འཁོར་ཁ་བསྐོར་ལབ་པ་ཡིན་ན། ཁ་བསྐོར་ཡག་དེ་སྣུམ་འཁོར་མོ་ཊ་དེ་རེད། མོ་ཊ་དེ་ལས། ལས་མོ་ཊ་དེ་ལས་ངོ་བོ་ཐ་དད་པའི་བྱ་བ་བྱེད་པ་པོ་ཁ་ལོ་པ་འདུག་བ། འོ། བྱས་ཙང་ཁ་ལོ་པ་ག་རེ། དངོས་པོ་བདག་རེད། ད་འདིའི་ནང་ལ་གཟིགས་དང་། གཅིག་གི་བྱ་བྱེད་ངོ་བོ་ཐ་དད་པ་རེད། ད་གིན་ང་ཚོ་དངོས་པོ་བདག་ལབ་དུས་བྱ་བྱེད་ངོ་བོ་ཐ་དད་པ་ཡིན་དགོས་རེད། དངོས་པོ་བདག་དང་གཞན་ཟེར་དེ་བྱ་བྱེད་ངོ་བོ་ཐ་དད་པ་ལ་མ་གཏོགས་བྱ་བྱེད་ངོ་བོ་ཐ་མི་དད་པ་ལ་ཡོད་མ་རེད་ད། དེ་ཡིན་དུས་ད་བྱ་བྱེད་ཐ་དད་པ་ཟེར་དེ། ཟེར་ཨ། བྱ་བྱེད་ཐ་དད་པ་ལབ་དུས། ཐ་དད་པ་ལབ་དུས། བྱ་བའི་ཡུལ་དེ་ལས་ངོ་བོ་ཐ་དད་པའི་བྱེད་པ་པོ་ཡོད་ན་ཨ་ནི་བྱ་བྱེད་ཐ་དད་པ་རེད། དེ་ལ་ཡ། བྱ་བའི་ཡུལ་མར་དང་འོ་མ་རེད་བ། བྱ་བའི་ཡུལ་མར་དང་འོ་མ་དེ་ལས་ངོ་བོ་ཐ་དད་པའི་ཨ་ནི་འདི་འབྲོག་པ་འདུག་བ། བྱ་བ་བྱེད་པ་པོ་འབྲོག་པ་འདུག་བ། ད་བྱས་ཙང་བྱ་བྱེད་ཐ་དད་པ་ཟེར་དུས་ཙམ་པ་ལ་ཡ། བྱ་བའི་ཡུལ། ག་ལབ་དགོས་རེད། འདི། བྱ་བའི་ཡུལ་ཁོ་རང་ལས་ངོ་བོ་ཐ་དད་པའི་བྱེད་པ་པོ་ཡོད་བསྡད་པའི་བྱ་བ་འདི་ཚོ་ལ་ཡ་ཨ་ནི་བྱ་བྱེད་ཐ་དད་པའི་བྱ་བ་ཟེར་ལབ་དགོས་རེད་བ། ཨ་ནི་དེ་ལ་ཆ་བཞག་ན། དགེ་འདུན་པས་ནང་པའི་གཞུང་ལུགས་སྦྱངས། སྦྱང་བྱ་ནང་པའི་གཞུང་ལུགས་དེ་ལས་ངོ་བོ་ཐ་དད་པའི་དགེ་འདུན་པ་འདུག་བ། ཁོ་གཉིས་གཉིས་གཅིག་མ་རེད་བ། སྦྱང་བྱ་དང་སྦྱོང་བྱེད་གཅིག་མ་རེད་བ། དེ་ལ་ཡ། ཤིང་མཁན་པས་ནགས་སུ་ཤིང་བཅད་ལྟ་བུ། ལས་ཤིང་དེ་ལས་ངོ་བོ་ཐ་དད་པའི་ཤིང་མཁན་ཁོ་རང་འདུག་བ། མཁྱེན་འདུག་བ། བྱས་ཙང་། བྱ་བྱེད་ཐ་དད་པ་རེད། ད། བཅོམ་ལྡན་འདས་ཀྱིས་ཆོས་གསུངས་ལྟ་བུ། གསུང་བྱའི་ཆོས་དེ་ལས་སྟོན་པ་བཅོམ་ལྡན་འདས་ངོ་བོ་ཐ་དད་པ་སྟོན་པ་བཅོམ་ལྡན་འདས་ཡོད་རེད་བ། ཁ་ལོ་པས་སྣུམ་འཁོར་བསྐོར་ལྟ་བུ། ལས་སྣུམ་འཁོར་དེ་ལས་ངོ་བོ་ཐ་དད་པའི་ཁ་ལོ་པ་དེ་ཡོད་རེད་བ། བྱས་ཙང་། ཐ་དད་པ། བྱ་བྱེད་ངོ་བོ་ཐ་དད་པ་ལབ་དགོས་དེ་ཚོ། བྱ་བྱེད་ཐ་དད་པའི་བྱ་ཚིག་བྱ་བྱེད་ཐ་དད་པའི་བྱ་བ། དེ་ཟེར་ཡ། དུ་བྱས་ན། ང་ཚོས་ནམ་རྒྱུན་རྟགས་འཇུག་ལ་ཡ་གལ་ཆེ་ཤོས་དེ་འདི་གས་དེ་ངོ་སྤྲོད་ཅིག་ཞུ་དགོས་རེད་བ། བྱ་བྱེད་ལས། བ། བྱ་བྱེད་ལས་གསུམ། དེ། བྱ་བ། བྱེད་པ་པོ། ལས། དེ་ཚོ་གསུམ་གྱི་སྐད་ཆ་བཤད་དགོས་རེད་བ། ད་དེ་ཚོ་གསུམ་གྱི་སྐད་ཆ་བཤད་དུས་ཙམ་པ་ལ་ཡ་ཨ་ནི། ད་ལྟ་དེ་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་ཅིག་གཉིས་སླེབས་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་གཉིས་ཐ་དད་དང་གཅིག་ཟེར་དུས་ད་ང་ཚོ་ཚང་མས་ཧ་གོ་གི་རེད་བ། གཅིག་ཟེར་ན་ག་འདྲ་ཅིག་རེད། རེད་བ། སོ་སོ་བ་མ་ཡིན་པའི་ཆོས་དེ་གཅིག་གི་མཚན་ཉིད་རེད་བ། ད་ཐ་དད་ཡིན་ན་སོ་སོ་བའི་ཆོས་དེ་ཡོང་གི་རེད་བ། ད་ག་རེ་དང་ག་རེ་ཐ་དད་པ་བརྩི་ཡ་རེད། ག་རེ་དང་ག་རེ་སོ་སོ་ལབ་ཀྱི་ཡོད་རེད་པས་ཟེར་ན། འདིའི་ནང་ནས་ཁོ་གཉིས་གཉིས། ད་འགྲེལ་བཤད་རགས་པ་འདྲ་པོ་བྱས་ན་ཁོ་གཉིས་གཉིས་རེད། བྱ་བྱེད་ལས་གསུམ་གྱི་ནང་གི་བྱེད་པ་པོ་དེ་དང་ལས་དེ། ཁོ་གཉིས་ཐ་དད་ཆགས་ཀྱི་འདུག་ན། ཨ་ནི་བྱ་བྱེད་ཐ་དད་པ། སྟབས་བདེ་པོ་རེད་ད། རེད་བ། ད་ལྟ་རྣམ་པ་ཐམས་ཅད་དུ་ཁྱབ་མ་ཁྱབ་སྐད་ཆ་མ་ད་ད་ལྟ་ཅིག་གི་གོ་བ་རགས་པ་ཅིག་ག་ནས་ཕྱིན་ན་ད་འདི་ཚོའི་ནང་ལ་མ་ལབ་ཡ་མང་པོ་ད་ཡོད་རེད། ཡིན་ན་ད་ལྟ་ང་རང་ཚོ་གོ་བདེ་བའི་དབང་དུ་བྱེད་དུས། བྱེད་པ་པོ་དེ་དང་ལས་དེ། བྱ་བ་ཕར་གཡུག་ཞོག་ལས། བྱེད་པ་པོ་དེ་དང་ལས་དེ་ཁོ་གཉིས་ཐ་དད་ཆགས་ཀྱི་འདུག་ན། ཨ་ནི་ག་རེ། བྱ་བྱེད་ཐ་དད་པ། མཁྱེན་སོང་ང་། ད་ད་གིན་ང་ཚོའི་དཔེ་ཆ་འདི་བྲིས་རྒྱུ་འདི་གའི་ཚང་མ་ཐ་དད་པ་ཆགས་ཡོད། དཔེར་ན་ང་ཚོས། ཁྱིམ་ཚང་ནང་དུ། ཁྱིམ་ཚང་ནང་དུ། ར། ཁྱིམ་ཚང་ནང་དུ་བསྡད་ལབ་པ་ཆ་བཞག་ན། ཁྱིམ་ཚང་ནང་དུ་བསྡད་ཟེར་ལབ་ན། བྱ་བ་ག་རེ། བྱ་བ་བསྡད་པ་དེ་རེད་བ། ད་བྱེད་པ་པོ་བསྡད་མཁན་དེ་རེད། ང་ཚོས་བྲིས་ཤོག་ཡ། ང་ཚོ་ཁྱིམ་ཚང་ནང་དུ་བསྡད་ཟེར་ན་བྱེད་པ་པོ་ང་ཚོ་རེད་བ། ད་ལས། རེད་བ། ལས་ག་རེ་རེད་པས་ལབ་ན། སྐབས་དེའི་ལས་དེ་ང་ཚོ་རེད། ང་ཚོ་ཁྱིམ་ཚང་ནང་དུ་བསྡད་ལབ་ན། ང་ཚོ་བསྡད་མཁན་ང་ཚོ་རེད། སྡོད་མཁན། བསྡད་བྱ། སྡོད་བྱེད་གཉིས་ཀ་ང་ཚོ་ཡིན་པ་རེད། བྱས་ཙང་། ཁོ་གཉིས། ལས་དེ་དང་བྱེད་པ་པོ་ངོ་བོ་གཅིག་ཆགས་སོང་ཨ། ད། ང་ཚོས་ར། ཡི་གེ་སྦྱངས་ཟེར་ལབ་པ་ཡིན་ན། ཨ་ནི། སྦྱང་ཡག་ཡི་གེ་བྱ་བྱེད་ལས་གསུམ་རེད་ད། བྱ་བ་སྦྱངས་པ། བྱེད་པ་པོ་ང་ཚོ། ལས་ཡི་གེ། ལས་དེ་ལས་ངོ་བོ་གཞན་པའི་བྱེད་པ་པོ་འདུག་བ། དེ་ང་ཚོ་འདུག་བ། འདུག་བ། བྱས་ཙང་། བྱ་བྱེད་ངོ་བོ་ཐ་དད་པ། ཆགས་སོང་ང་། ད་རྣམ་པ་ཚོས་མཁྱེན་རྟོགས་བདེ་པོ་ཡོང་བའི་ཆེད་དུ་དཔེ་བརྗོད་སྟབས་བདེ་པོ་དེ་འདྲ་ཞུས་པ་ཡིན་ན། ཡ། སྲིད་མེད་ན་ཆེན་པོ་བྲིས་ད། བོད་མིས་བོད་དུ་འགྲོ། བོད་མི་བོད་དུ་འགྲོ། རེད་བ། ད། བྱ་བྱེད་ལས་གསུམ། བྱེད་པ་པོ། གཉིས་ལ་བྱ་བ། འགྲོ་བ། ལས་ག་རེ། བྱེད་པ་པོ་བོད་མི། རེད་བ། ད་སྐབས་དེའི་ལས་ག་རེ་རེད་ཟེར་ན། ལས་བོད་མི་རེད། རེད་བ། འགྲོ་མཁན་བོད་མི་རེད། འགྲོ་ཡ་བོད་མི་རེད། འགྲོ་བྱ་བོད་མི་རེད། འགྲོ་མཁན་བོད་མི་རེད། ལས་དེ་བྱེད་པ་པོ་གཅིག་ཆགས་པ་རེད། མཁྱེན་སོང་ང་། ལས་དེ་བྱེད་པ་པོ་གཅིག་ཆགས་པ་རེད། བྱ་བྱེད་ཐ་མི་དད་པ་ཟེར་ལབ་དགོས་རེད། ད་ད་ལྟ་རྣམ་པ་ཚོས་དགོངས་པ་བཞེས་ཡོད་པ་ཡིན་ན། ཨ་ནི་བོད་ལས་རེད་བ། བྱ་བའི་ཡུལ་བོད་རེད་བ་ལབ་པ་ཡིན་ན། འོ་དེའི་དོགས་པ་དེ་རེད། བོད་དེ་བྱ་བའི་ཡུལ་རེད། ཡིན་ནའི་ལས། བོད་དེ་བྱ་བྱེད་ལས་གསུམ་ནང་གི་ལས་དེ་མ་རེད། སྤྱིར་བཏང་ལས་ལབ་ན་བྱ་བའི་ཡུལ་རེད། ལས་དང་བྱ་ཡུལ་དོན་གཅིག་རེད་བ། ལས་དང་བྱ་ཡུལ་དོན་གཅིག། ལས་དང་བྱ་ཡུལ་དོན་གཅིག་རེད་དེ། ང་ཚོ་རྟགས་འཇུག་སྐབས་ལ་ཡ། བྱ་བྱེད་ལས་གསུམ་ནང་གི་ལས་འདི་དང་། ཨ་ནི་ཡ་གི་ལ་དོན་གྱི་རྣམ་དབྱེ་འཆད་པའི་སྐབས་ཀྱི་བྱ་བའི་ཡུལ་ཁོ་གཉིས་འདྲེས་འདྲེས་བཏང་ཡ་ཡོད་མ་རེད། རེད་བ། ཁོ་གཉིས་འདྲེས་འདྲེས་བཏང་ན་ཨ་ནི་ཚང་མ་ནོར་འགྲོ་གི་རེད། རྟགས་འཇུག་སྐབས་ཀྱི་བྱ་བྱེད། རྟགས་འཇུག་གི་སྐབས་ལ་བྱ་བྱེད་ལས་གསུམ་འཆད་པའི་སྐབས་ཀྱི་ལས་ཟེར་ཡ་དེ་ག་རེ་རེད་པས་ཟེར་ན། བྱ་བའི་ཡུལ་རེད། བྱ་བའི་ཡུལ་དེ་ག་རེ་རེད་པས་ཟེར་ན། ནམ་རྒྱུན་ང་ཚོ་བྱ་བ་ག་རེ་ཡིན་ནའི་བྱ་བ་དེ་ལ་བྱེད་ཡ་གཅིག་དང་བྱེད་ས་གཉིས་ཡོང་གི་རེད་བ། ལས་ཀ་བྱེད་ས་གཅིག་དང་ལས་ཀ་བྱེད་ཡ་གཅིག། སུམ་ཅུ་པའི་ལ་དོན་གྱི་རྣམ་དབྱེ་འཆད་པའི་སྐབས་ལ་ཡ། གཙོ་བོ་དེ་བྱེད་ས་དེ་བཤད་ཀྱི་ཡོད་རེད། རྟགས་འཇུག་སྐབས་ལ་ཡ། བྱེད་ཡ་དེ་བཤད་ཀྱི་ཡོད་རེད། བྱས་ཙང་། རྟགས་འཇུག་སྐབས་ལ་བཤད་ཡ་དེ། འདི་དང་། སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་དེ་གཉིས། སྤྱིར་ལས་ཟེར་ན་བྱ་ཡུལ་ལ་གོ་གི་ཡོད་རེད། ཡིན་ནའི་བྱ་ཡུལ་ཡིན་པ། བྱ་ཡུལ་ལ་གོ་གི་རེད་དེ། ཁོ་གཉིས་དབྱེ་བ་ཕྱེ་ཐུབ་པ་དགོས་རེད། བྱས་ཙང་བུད་མེད་བོད་དུ་འགྲོ་ལབ་ན། ད་ལྟ་རྟགས་འཇུག་སྐབས་ལ་འགྲོ་ཡ་དེ་བརྩི་དགོས་རེད་བ། འགྲོ་ཡ་ག་རེ། བུད་མེད་རེད་བ། འགྲོ་མཁན་བུད་མེད་རེད། འགྲོ་བྱ་ལབ་ན། འགྲོ་མཁན་ལབ་ན། འགྲོ་ཡ་ལབ་ན་བུད་མེད་དེ་རེད་བ། ད་འགྲོ་ཡ་བུད་མེད་རེད་བ། འགྲོ་བ་བྱེད་མཁན་བུད་མེད། བྱས་ཙང་། འགྲོ་བྱ་དང་འགྲོ་བྱེད་དེ་ངོ་གཅིག་ཆགས་སོང་ཨ། དེ་གཅིག་ཆགས་དུས་ག་རེ། ལས་དེ་དང་བྱེད་པ་པོ་གཅིག་ཆགས་སོང་ཨ། འོ་འདུག་སེ། ད་བོད་དེ་ག་རེ་རེད་ཟེར་དུས། འགྲོ་སའི་ཡུལ་དེ་རེད། བྱ་བ་བྱེད་སའི་ཡུལ་དེ། འགྲོ་སའི་ཡུལ་བོད་རེད། དེ་བོད་དེ་ད་ལྟ་ག་རེ་རེད། རེད་བ། དེ་རྣམ་དབྱེ་གཉིས་པ་སླེབས་སོང་ཨ། རྣམ་དབྱེ་གཉིས་པ་བྱ་བ་འཇུག་སའི་ཡུལ་དེ། མ་རེད། ད་རྣམ་དབྱེ་གཉིས་པའི་ལ་དོན་འཇུག་སའི་ཡུལ་དེ་ད་བོད་དེ་རེད། རེད་བ། ལ་དོན་ཁོ་རང་བོད་ཀྱི་རྗེས་སླེབས་སོང་། དེ་ལ་དོན་གྱི་རྣམ་དབྱེ་འཆད་པའི་སྐབས་ཀྱི་བྱ་བའི་ཡུལ་དེ་བོད་དེ་བྱས། བྱ་བྱེད་ལས་གསུམ། རྟགས་འཇུག་སྐབས་ཀྱི་བྱ་བྱེད་ལས་གསུམ་ནང་གི་ཨ་ནི་ལས་བྱ་བའི་ཡུལ་ཟེར་དེ་བུད་མེད་དེ་བཞག་དེ་ག་རེ་ཟེར་ན། དེ་ལས་སླ་པོ་རེད། རྙོག་དྲ་གང་ཡང་ཡོད་མ་རེད། འདུག་ཟེར་དེ་ད། ངས་གཅིག་ལབ་ན། ཁྱེད་རང་ཚོ་གོ་བདེ་བའི་ཆེད་དུ་ལབ་པ་ཡིན་ན། ད་བྱ་ཚིག་དེ་འདྲ་ཡོད་རེད་བ། བ་འོ་ར་ཙ་བཏགས་རྩ་མ་བརྩམས། བྱ་ཚིག་རྐྱང་རྐྱང་འཁྱེར་ཡོང་ད་ངས་དེ་བྱ་ཚིག་རྐྱང་རྐྱང་རེད་བ། འགྲོ། རེད་བ། སྦྱང་། ཟེར་ལབ་ཀྱི་རེད་བ། དེ་ནས་བསད་ཟེར་ལབ་པ་ཡིན་ན། ཨ་ནི། རྟགས་བྲིས་ག། བྱ་ཚིག་རྐྱང་རྐྱང་འཁྱེར་ལེ་རེད་བ། ཡ། བྱ་ཚིག་འདི་རྐྱང་རྐྱང་འཁྱེར་ལེ་བ་བྱས། ད་ཡོད་ན། བརྩམས་ལབ་ན། སྙན་ངག་བརྩམས་ལབ་ན། བོད་དུ་འགྲོ་ཡིན་ན། ཡི་གེ་སྦྱངས་ཡིན་ན། རེད་བ། ཅིའི་ཅིག་བསད་པ། མིང་བཏགས་པ། བརྟག་དཔྱད་བཏང་བ། འབད་བརྩོན་གྱིས་བརྩོན་པ། ད་བརྩམས་འདྲ་པོ་བྱས་ན། ད་ང་ཚོས། ཁ་སྐད་ནང་ལ་བརྩམ་ཡག་ག་རེ་ཡིན་པ་ཟེར་གྱི་ཡོད་པ། འགྲོ་ཡག་ག་རེ་ཡིན་པ། སྦྱང་ཡག་ག་རེ། བསད་ཡག་ག་རེ། བརྟག་ཡག་ག་རེ། དེ་བརྟག་དེ་བརྟག་དཔྱད་ཀྱི་བརྟག་ཡག་ག་རེ། བརྩོན་ཡག་ག་རེ། རེད་བ། བྱས་ཙང་ནམ་རྒྱུན་ང་ཚོའི་ཕལ་སྐད་ནང་ལ་ཡག་ཡག་ཟེར་རྒྱག་གི་ཡོད་པ། འོ་འདི་བསམ་བློ་བཏང་ད། ཨ་ནི་སུམ་ཅུ་པའི་མ་རེད་ད། རྟགས་འཇུག་སྐབས་ཀྱི་བྱ་བྱེད་ལས་གསུམ་ནང་གི་ལས་ཟེར་དེ་ལམ་སང་དྲན་ཡོང་གི་རེད། ད་དེ་བརྩམ་ཡག་ག་རེ་ལབ་དུས་སྙན་ངག་རེད། སྙན་ངག་པས་སྙན་ངག་བརྩམས། ཨ་ནི། བརྩམ་ཡག་སྙན་ངག་རྩོམ་མཁན་ཁོ་རང་རེད་བ། ཨ་ནི་བྱ་བྱེད་ཐ་དད་པ། ངོ་བོ་ཐ་དད་པ་ཆགས་སོང་བ། ད་ད་གིན་ང་ཚོའི་བུད་མེད་བོད་ལ་འགྲོ་ལབ་ཡིན་པ། བུད་མེད་བོད་དུ་འགྲོ་ལབ་དུས་འགྲོ་ཡག་ག་རེ། ཨ་ནི། བུད་མེད་རེད་བ། ཨ་ནི་འགྲོ་མཁན་བུད་མེད་རེད་བ། ཨ་ནི་གཅིག་ཆགས་སོང་བ། དེ་ལ་ཡི་གེ་སྦྱངས་ཟེར་ལབ་པ་ཡིན་ན། ཡི་གེ་སྦྱངས་ཟེར་ལབ་ན། སྦྱང་ཡག་ག་རེ། ཡི་གེ་རེད། སྦྱོང་མཁན་སློབ་ཕྲུག་ཚོ་རེད། ཨ་ནི། སྦྱང་ཡག་དེ་དང་སྦྱོང་མཁན་དེ་ཐ་དད་ཆགས་སོང་ཨ། ཨ་ནི་བྱ་བྱེད་ཐ་དད་པ་རེད། དེ་ལ་ཡ། དུད་འགྲོ་བསད་ལབ་པ་ཡིན་ན། བསད་ཡག་དུད་འགྲོ་རེད། གསོད་མཁན་ཁ་ཁ་ཡོད་རེད། བྱས་ཙང་འདི་བྱ་བྱེད་ལས་གསུམ་ནང་གི་ལས་འདི། རྟགས་འཇུག་ཁོ་རང་སྐད་དོད་བྱས་ན་བྱ་བྱ་བྱ་དགོས་རེད། བྱ་ཚིག་འདི་རྗེས་ལ་བརྩམ་བྱ་འགྲོ་བྱ་སྦྱང་བྱ་གསལ་བྱ་མིང་བདག་ཡིན་ན་གདགས་བྱ། ཨ་ནི་དངོས་པོ་བཏགས་བྱ་དང་བཏགས་བྱ་བརྩོན་བྱ་འདུག་ཟེར་བ། ང་ཚོ་ཕལ་སྐད་ནང་ལ་ཡ། བརྩམ་ཡ་འགྲོ་ཡ་སྦྱང་ཡ་གསལ་ཡ་བཏགས་ཡ་ཟེར་གྱི་རེད་བ། འོ་འདི། དེ་རེད། བྱས་ཙང་ད་ད་གིན་ང་ཚོས་ག་རེ། འདི་འདྲ་པོ་ཆ་བཞག་ན། བྱ། ནམ་མཁར། བྱ་ནམ་མཁར་འཕུར་ལབ་རེད་བ། བྱ་ནམ་མཁར་འཕུར་ལབ་ན། འཕུར་མཁན། འཕུར་ཡ། འཕུར་བྱ། འཕུར་བྱ་ག་རེ། བྱ་རེད། འཕུར་ཡ་བྱ་རེད། རེད་བ། འཕུར་མཁན་བྱ་རེད། བྱས་ཙང་ལས་དང་བྱེད་པ་པོ་གཅིག་ཆགས་སོང་བ། བྱ་བྱེད་ལས་གསུམ་ནང་གི་འདི། བྱ་བྱེད་ལས་གསུམ་ནང་གི་ལས་འདི་འདི་བྱ་ཚིག་འདི་ཅི་ལ། འཕུར་འཕུར་ཡ། ཟ་ཟ་ཡ། བཏུང་བཏུང་ཡ། བྲིས་བྲི་ཡ། གཏུབ་གཏུབ་ཡ། ལྟ་ལྟ་ཡ། ཉན་ཉན་ཡ། སྒོམ་སྒོམ་ཡ། བཅད་གཅོད་ཡ། ཡི་གེ་ལ་བརྩོན་བརྩོན་ཡ། འོ་འདུག་ནམ་རྒྱུན་ནས་འདི་ལབ་ཀྱི་རེད་བ། བྱས་ཙང་འཕུར་ཡ་ག་རེ། འཕུར་བྱ། རྟགས་འཇུག་ཁོ་རང་ལ་འཕུར་བྱ་ལབ་ཀྱི་རེད་བ་སྐད་ནང་། འཕུར་བྱ། བྱ་རེད། འཕུར་མཁན། བྱ་རེད། ནམ་མཁའ་ག་རེ། འདི། ནམ་མཁའ་འདི་བྱ་བའི་ཡུལ་རེད། བྱ་བའི་ཡུལ་རེད་དེ། བྱ་བྱེད་ལས་གསུམ་ནང་གི་བྱ་བའི་ཡུལ་དེ་ཆགས་ཡོད་མ་རེད། བྱ་བྱེད་ལས་གསུམ་ནང་གི་ལས་དེ་བྱ་བའི་ཡུལ་རེད་དེ། ཨ་ནི་ད་གིན་ལ་དོན་གྱི་རྣམ་དབྱེ་འཆད་པའི་སྐབས་ཀྱི་བྱ་བའི་ཡུལ་དང་གཅིག་པ་བཟོ་ཡ་ཡོད་མ་རེད། དེ་ནམ་མཁའ་དེ་དེ་ལ་དོན་ནས་སོང་། ར་ལས་སོང་། ར་དེ་ག་རེ། ལ་དོན། རྣམ་དབྱེ་གཉིས་པའི། རྣམ་དབྱེ་གཉིས་པར་བྱ་བ་ཡོད་རེད་པ། རྣམ་དབྱེ་གཉིས་པའི་ད་ནི་དེའི་སྐབས་དེ་རྣམ་དབྱེ་གཉིས་པ། ལ་དོན་རྣམ་དབྱེ་གཉིས་པ་རེད་འདུག་བ། འདི་འཕུར་དེ་བྱ་བ་རེད་བ། རྣམ་དབྱེ་གཉིས་པའི་བྱ་བ་འཇུག་སའི་ཡུལ་དེ་ནམ་མཁའ་ཁོ་རང་རེད། རེད་དེ། དེ་བྱ་བྱེད་ལས་གསུམ་ནང་གི་ལས་བྱ་བའི་ཡུལ་དེ་འཕུར་ཟེར་དུས་འཕུར་ཡ། རྣམ་དབྱེའི་སྐབས་ཀྱི་ལ་དོན་གྱི་རྣམ་དབྱེ་འཆད་པའི་སྐབས་ཀྱི་བྱ་བའི་ཡུལ་དེ་འཕུར་ས་དེ། འཕུར་ས་གཅིག་དང་འཕུར་ཡ་གཅིག་གཉིས་ཡོད་རེད་བ། ཟ་ས་གཅིག་དང་ཟ་ཡ་གཅིག་རེད་བ། ཡི་གེ་བྲི་ས་གཅིག་དང་བྲི་ཡ་གཅིག་སྒོམ་ས་གཅིག་དང་སྒོམ་ཡ་གཅིག་འོ་འདུག་སེ་བྱས་ཡོད་རེད་བ། བྱས་ཙང་། འཕུར་ཡ་ག་རེ། བྱ་རེད་བ། ཨ་ནི་བྱ་འདི་དང་། འཕུར་ཡ་འདི་དང་། ལས་འཕུར་ཡ་འདི་དང་། བྱེད་པ་པོ་འཕུར་མཁན་གཉིས་གཅིག་ཆགས་སོང་བ་ད། བྱ་བྱེད་ག་རེ། བྱ་བྱེད་ངོ་བོ་གཅིག་པ་ཆགས་སོང་། རེད་བ། ད། ད་གིན་བྱ་ལ་སྦྱར་ཡིན་པ། མཁྱེན་པ་གནང་ང་། བྱ་ཡི། རེད་བ། བྱ་ཡི། སྒོ་ང་། བྱ་ཡི་སྒོ་ང་བཏང་ལབ་ཤོག་ད། བྱ་ཡི་སྒོ་ང་བཏང་ལབ་ན། བཏང་དེ་བྱ་བ་དེ་ལས་སོང་ང་། བཏང་བྱ་གཏོང་བྱེད། བཏང་ཡ་ག་རེ་ད། སྒོ་ང་བཏང་ཡ་ག་རེ། བཏང་ཡ་དེ་སྒོ་ང་རེད་པ། གཏོང་མཁན་སུ་རེད། བྱ་རེད་པ། ཨ་ནི་བྱ་འདི་དང་། བྱེད་པ་པོ་བྱ་འདི་དང་། ལས་སྒོ་ང་གཉིས་ལ་ཡ། ངོ་བོ་ཐ་དད་པ་ཆགས་སོང་བ། བཏང་ཡ་སྒོ་ང་དེ་ལས་ངོ་བོ་གཞན་པའི་བྱེད་པ་པོ་ཡོད་རེད་པ། ཨ་ནི། བྱ་བྱེད་ཐ་དད་པ་ཆགས་སོང་བ། ད་བྱ་ཤི་བ་རེད། བྱ་ན་བ་རེད། བྱ་ཉལ་བ་རེད། བྱ་ལངས་པ་རེད། རེད་བ། བྱ་ཤི། བྱ་ན། བྱ་ཉལ། བྱ་ལངས། བྱ་རྒྱུག་བྱ་འཕུར། བྱ་བསྐྱོད། ག་རེ་ལབ་ནས། དེ་ཚོ་ག་རེ། བྱ་ཤི་ལབ་ན་ཤི་ཡ་བྱ་རེད། ཤི་མཁན་བྱ་རེད། བྱ་ཉལ་ལབ་ན་ཉལ་ཡ་བྱ་རེད། ཉལ་མཁན་བྱ་རེད། ཐ་མི་དད་པ་རེད། མཁྱེན་སོང་ང་། ད་ང་ལ་ངས་སྐད་ཆ་ག་རེ་བཤད་དགོས་རེད་པས་ལབ་ན། བྱ་བྱེད་ཐ་དད་པ་ཟེར་དེ་ག་བ་ལ་བརྩི་གི་རེད་པས་ལབ་ན། བྱ་བྱེད་ལས་གསུམ་ནང་གི་ལས་འདི་དང་བྱེད་པ་པོ་གཉིས་ངོ་བོ་ཐ་དད་ཆགས་ཀྱི་འདུག་ན། བྱ་བྱེད་ཐ་དད་པ་རེད། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ། བྱ་བའི་ཡུལ་ཁོ་རང་ལས་ངོ་བོ་ཐ་དད་པའི་བྱེད་པ་པོ་ཅིག་ཡོད་ན། ཨ་ནི། ག་རེ། བྱ་བྱེད་ངོ་བོ་ཐ་དད་པ་ཆགས་ཀྱི་ཡོད། ད་བྱ་བྱེད་ཐ་དད་པ་ཟེར་ན་མཁྱེན་སོང་ང་། ལས་དང་བྱེད་པ་པོ། བྱ་བ་འདིའི་ནང་གི་ལས་བྱེད་ཡ་འདི་དང་། ལས་བྱེད་ཡ་དེ་དང་བྱེད་པ་པོ་ཁོ་གཉིས་གཉིས་ངོ་བོ་ཐ་དད་ཆགས་ཀྱི་འདུག་ན། ཨ་ནི་བྱ་བྱེད་ཐ་དད་པ་རེད། འདིའི་བྱ་བྱེད་ཐ་དད་པ་དེའི་དབང་དུ་བྱས་ནས་ཨ་ནི་བྱ་བ་བྱེད་པ་པོ་དེ་དང་བྱེད་པ་གཉིས་ལ་ཡ་དངོས་པོ་བདག་ལབ་དགོས་རེད། དེའི་བྱ་བའི་ཡུལ་དེ་ལ་དངོས་པོ་གཞན། ད་དེ་སི་ཡ། དེ། བྱ་ཡི་སྒོ་ང་བཏང་ལབ་ན། བྱ་བྱེད་པ་པོ་རེད་བ། སྒོ་ང་ག་རེ། ལས་རེད་བ། ད་ལས་འདི་ལས་ངོ་བོ་གཞན་པའི་བྱེད་པ་པོ་འདུག་བ། ད་འདི་ཡོད་དུས། བྱེད་ཐ་དད་པ་ཆགས་སོང་། ཨ་ནི་བྱ་དེ་དངོས་པོ་བདག་རེད། སྒོ་ང་དངོས་པོ་གཞན་རེད། འདུག་སེ་རེད། ད་བྱ་བྱེད་ཐ་དད་པ་ཆགས་སོང་། ད་བྱ་བྱེད་ཐ་དད་པའི་བྱ་བ། བྱ་བྱེད་ཐ་དད་པའི་བྱ་བ་ཡིན་ཚད་ཐམས་ཅད་ལ་ཡ། ཨ་ནི་བྱེད་པ་པོ་དེའི་རྗེས་ལ་ཡ། རྣམ་དབྱེ་གསུམ་པའི་ཕྲད་བཏབ་དགོས་རེད། རྣམ་དབྱེ་གསུམ་པའི་ཕྲད། མཁྱེན་གྱི་འདུག་ག། ཉི་མས། ར། ཉི་མས། ཆུ། སྐམ། ཉི་མས་ཆུ་སྐམ། སྐམ་ཡག་ག་རེ། ཆུ་རེད། སྐམ་བྱ་ལབ་ན་སྐམ་ཡག་ལབ་ན་ཆུ་རེད། བྱ་བྱེད་ལས་གསུམ་ནང་གི་ལས་ཆུ་རེད། བྱ་བ་བྱེད་མཁན་སྐམ་པ་བྱེད་མཁན་ཉི་མ་རེད། ཨ་ནི། བྱེད་མཁན། བྱ་བ་བྱེད་མཁན་ཉི་མ་དེ་དང་། སྐམ་མཁན་ཉི་མ་དེ་དང་སྐམ་ཡག་ཆུ་གཉིས་ངོ་བོ་ཐ་དད་ཆགས་སོང་ཨ། བྱ་བྱེད་ཐ་དད་པ། ད་ཉི་མ་དངོས་པོ་བདག་རེད། ཆུ་དངོས་པོ་གཞན་རེད། ད་ཉི་མ་ལ་ཡ་བྱེད་སྒྲ་སྦྱར་བ་རེད་ད་དེ། དེ་གཉིས་གཅིག་པ་རེད་དེ། ཉ་གི་གུ་ཉི་མ་ཡ་གི་གུ་ཡི། དེ་ཡ་གི་གུ་ཡི་འདུག་བྲིས་པ་དང་ཨ་ནི། རེད་བ། ཉི་མ། འདུག་བྲིས་ན་གཅིག་པ་རེད། དེ། ཉི་མས། ཁ་ཐུག་པ་བྱེད་སྒྲ་སྦྱར་བཞག་པ་གཅིག་པ་རེད། ད། སྔོན་ལ་ཡ། བྱ་བྱེད་ཐ་དད་པ་ཟེར་ན། གཅིག་མཁྱེན་སོང་བ། ད་སྐད་ཆ་རྡོག་རྡོག་བཤད་ཀྱི་ད་སྐད་ཆ་རྡོག་རྡོག་དེ། བྱ་བྱེད་ཐ་དད་པ་ཞེས་པ་དེ། འདི། བྱ་བྱེད་ལས་གསུམ་ནང་གི་བྱེད་པ་པོ་དེ་དང་ལས་གཉིས་ངོ་བོ་ཐ་དད་དུ་ཡོད་ན་བྱ་བྱེད་ཐ་དད་པ་རེད་བྱས། ད་ལས་80%འདུག་སེ་འགྲོ་ཡ་རེད། 80%་90་འདུག་སེ་འགྲིག་གི་ཡོད་རེད། རེད་བ། ཁོ་གཉིས་གཉིས་ངོ་བོ་གཅིག་ཆགས་ན། བྱ་བྱེད་ཐ་མི་དད་པ་རེད། དེ་མཁྱེན་སོང་ཨ། འོ་ད། ད་རིང་ངས། ད་བྱ་བྱེད་ཐ་དད་པ་དང་། ཐ་མི་དད་པ་གཉིས། ངོ་བོ་གསལ་པོ་འདི་ནས་མར་ཞུས་ཡོད་ད། ཐ་དད་པ་དང་ཐ་མི་དད་པ་གཉིས། ད་བྱ་བྱེད་ཐ་དད་པ་ཡིན་ན། བྱ་བྱེད་ཐ་དད་པའི་དབང་དུ་བྱས་ནས་བྱ་བ་བྱེད་པ་པོ་དེ་ག་རེ། དངོས་པོ་བདག་རེད། བྱ་བ་བྱེད་པ་པོ་དང་བྱེད་པ་ལ་དངོས་པོ་བདག་ལབ་དགོས་རེད། ཨ་ནི། བྱ་བྱེད་ཐ་དད་པའི་དབང་དུ་བྱས་ནས་ལས་སམ་བྱ་བའི་ཡུལ་ལ་ཡ། དངོས་པོ་གཞན་ལབ་ཀྱི་ཡོད་རེད། བྱས་ཙང་ད། རྙོག་དྲ་ཞེ་དྲག་གང་ཡང་ཡོད་མ་རེད། དེ་ན་འདུག་ལྟ་བུ་བྱས་ན། དམག་མི། ག་འདྲ་ཟེར། དམག་མི་ཡིན་བྱས། གཡུལ་སར། དམག་མི་གཡུལ་སར། མི་ཚོགས་དུ་མ་ལ། བསད་དུ་ཕྱིན་ལབ་དགོས་ན་གསོད་དུ་ཕྱིན་ལབ་དགོས་ན་ག་ལབ་དགོས་ན། བསད་དུ་ཕྱིན་ཟེར་བ་ཡིན་ན། བྱ་ཚིག་ག་ཚོད་སླེབས་པ་རེད། ར། བསད་པ་དང་ཕྱིན་པ་གཉིས་སླེབས་སོང་ང་། ད་ཕྱིན་འདི་ཐ་མི་དད་པའི་བྱ་ཚིག་རེད། བསད་འདི་ཐ་དད་པའི་བྱ་ཚིག་རེད། བསད་ལ་རྩིས་བརྒྱབ་ན། བསད་བྱ་ག་རེ། མི་ཚོགས་མང་པོ་དེ་རེད་བ། གསོད་མཁན་དམག་མི་རེད་བ། བསད་ཡག་མི་ཚོགས་དུ་མ་བྱས་གསོད་མཁན་དམག་མི་དེ་རེད་བ། བསད་ཡག་དེ་དང་གསོད་མཁན་གཉིས་ཐ་དད་ཆགས་སོང་བས། ད་དེ་ཕྱིན་ལབ་དུས། ཕྱིན། ཕྱིན་ཡག་ག་རེ། དམག་མི་ཁོ་རང་རེད། ཕྱིན་མཁན་དམག་མི་ཁོ་རང་རེད། འགྲོ་ཡག་དམག་མི་ཁོ་རང་རེད། འགྲོ་མཁན་དམག་མི་ཁོ་རང་རེད། བརྗོད་པ་གཅིག་གི་ནང་ལོགས་ལ་ཡ། བྱ་ཚིག་དེ་འདྲ་གཉིས་སླེབས་ཆོག་གི་རེད་བ། བྱ་བྱེད་ཐ་དད་པའི་བྱ་ཚིག་ཅིག་དང་ཐ་མི་དད་པའི་བྱ་ཚིག་གཉིས་ཀ་སླེབས་ཆོག་གི་རེད། ཡིན་ནའི་རྣམ་པ་ཚོས་མར་གཟིགས་བྱས་བྱས་ཨོ་འདི་བྱ་བྱེད་ཐ་དད་པའི་བྱ་ཚིག་འདི་ཐ་མི་དད་པའི་བྱ་ཚིག་རེད་ལམ་སང་ ཚིག་ཁོ་རང་ལ་བལྟས་ན་ཧ་གོ་ཡོང་གི་རེད། བྱས་ཙང་ད། བྱ་བྱེད་ཐ་དད་པ། ད་བྱ་བྱེད་ཐ་དད་པའི་དབང་དུ་བྱས་ནས་ཨ་ནི་བྱ་བ་བྱེད་པ་པོ་བྱེད་པ་ཚང་མ་དངོས་པོ་བདག་རེད། བྱ་བྱེད་ཐ་དད་པའི་དབང་དུ་བྱས་ནས་ལས་སམ་བྱ་བའི་ཡུལ་དེ་དངོས་པོ་གཞན། ད་དེའི་ནང་དངོས་པོ་གཞན་ག་རེ། མིང་ཚོགས་དུ་མ་དེ་རེད། ད་དེ་བསད་ཡ་དེ་མིང་ཚོགས་དུ་མ་དེ་རེད་བ། འདི་ག་ནས་བརྩི་དགོས་རེད། བསད་ཞེས་པའི་བྱ་ཚིག་འདི་ནས་བརྩི་ཡ་རེད། རེད་བ། བྱས་ཙང་འདི་དངོས་པོ་གཞན་རེད། ད་དམག་མི་དངོས་པོ་བདག་རེད། ད་ཕྱིན་པ་འདི་བྱ་བ་རེད། དེ་ཕྱིན། འགྲོ། འགྲོ་བྱ་དམག་མི་རེད། འགྲོ་མཁན་དམག་མི་རེད། འདིའི་དངོས་པོ་བདག་གཞན་གྱི་བྱས་ཡོད་མ་རེད་བ། བྱས་ཙང་། ད་རིང་འདི། དངོས་པོ་བདག་གཞན་ངོ་སྤྲོད་ཞུས་ཡོད། བྱ་བྱེད་ཐ་དད་པ་དང་ཐ་མི་དད་པ་ངོ་སྤྲོད་ཞུས་ཡོད། ད་འདིའི་རྟགས་འཇུག་ཁོ་རང་གི་ཨ་ལས་སྔོན་ལ་དེའི་སྔོན་ལ་ཤེས་དགོས་ཡ་གི་ཆ་རྐྱེན་འདི་གས་རེད། འདི་གས་དེ་ངས་སང་ཉིན་དེ་ནས་མར་ཡང་སེ་ཡང་སེ་མར་ཞུ་གི་ཡིན། དེ་རྣམ་པ་ཚོ་ཐུགས་སྣང་ཡག་པོ་གནང་རོགས་བྱེད་ཨ། ཨ་ནི་དེ་ནས་མར་རིམ་པས་རིམ་པས་རིམ་པས་བྱས་བྱས་ནས་བརྙན་པར་ཞུ་བཟོས་བྱས་བྱས་རྣམ་པ་ཚོ་ཕུལ་ཡ་ཡིན། ཚང་མས་དེ་བརྙན་པར་དེ་གཟིགས་གནང་རོགས་གནང་། སློབ་ཕྲུག་ཚོས། རྣམ་པ་ཚོས་མ་གཟིགས་པ་ཡིན་ན་ཨ་ནི་ངས་དེ་ལབ་བྱས་བྱས་ནས་དོན་མེད་ཆགས་འགྲོ་གི་རེད་བ། བཀའ་དྲིན་ཆེ་སོང་།